དེ་རིང་གསར་འགོད་གསལ་བསྒྲགས་བྱས་ཏེ་ང་ཚོའི་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་13་འདི་གསལ་བསྒྲགས་བྱས་ཡིན། འདི་ད་ལྟ་རྡ་རམ་ས་ལ་ཏ་རིག་སྤྱི་ཟླ་10་པའི་ཏ་རིག་30་ནས་སྤྱི་ཟླ་11་པའི་ཏ་རིག་2་བར་དུ་འཚོགས་ཡ་ཡིན། འདི་ཁྱབ་བསྒྲགས་ཅིག་བྱས་ཡིན། ང་ཚོ་ཁྱོན་བསྡོམས་བྱས་གློག་བརྙན་85་བསྟན་ཡིན། གློག་བརྙན་ད་རིང་ཐུང་ཐུང་ཚང་མ་བསྡོམས་བྱས། འདི་ནང་ལ་ད་རྒྱ་གར་ནང་ནས་གློག་བརྙན་ད་སྐད་གྲགས་ཆེན་པོ་དེ་འདྲའི་མང་པོ་ཅིག་བསྟན་ཡིན་ད་ལོ། དཔེར་ན་ཅིག་ང་ཚོའི་གློག་བརྙན་སྒོ་ཕྱེ་གློག་བརྙན་དེ་Homebound ཟེར་ད་ལོ་རྒྱ་གར་གྱི་དེ་Oscar nomination official entry དེ་རེད། འདི་སྒོ་ཕྱེ་དེ་ཡིན། ཨ་ནི་མཇུག་གི་གློག་བརྙན་དེ་ཡང་Songs of Forgotten Trees ཟེར་ད་ལོ་ཡང་Venice Film Festival ལ་སྐད་གྲགས་ཞེ་པོ་བྱུང་བའི་གློག་བརྙན་ཅིག་ཡིན། ཨ་ནི་འདིའི་གློག་བརྙན་བཟོ་མཁན་དེ་ཕུལ་གྱི་ཡོད། འདི་དང་མིན་པ་ཡང་ཕྱི་རྒྱལ་དུ་ནས་གློག་བརྙན་རྒྱལ་སྤྱིའི་གློག་བརྙན་དེ་འདྲའི་ཁ་ཤས་གལ་ཆེ་དེ་འདྲའི་ཁ་ཤས་བསྟན་ཡ་ཡིན། དེ་ནས་ད་ད་ལོ་དམིགས་བསལ་ང་ཚོ་བོད་པའི་གློག་བརྙན་ད་བོད་དོན་དང་འབྲེལ་བ་ཡོད་པའི་གློག་བརྙན་ཁ་ཤས་ཅིག་བསྟན་ཡོད། འདི་ང་རང་བྱས་ན་ཞེ་དྲག་དགའ་པོ་བྱུང་། ད་ལོ་དམིགས་བསལ་གྱི་ཅིག་བོད་པའི་གློག་བརྙན་མང་པོ་ཅིག་ང་ཚོ་ལ་རག་སོང་ར། ཨ་ནི་ཚང་མ་ང་ཚོ་བསྟན་ཐུབ་མ་སོང་། ག་རེ་ཞུ་བ་ཡིན་ན། དམིགས་བསལ་གྱིས་ང་ཚོའི་གློག་བརྙན་དུས་སྟོན་འདི་རྒྱལ་སྤྱིའི་གློག་བརྙན་དུས་སྟོན་རེད་བ། ཨ་ནི་ཡང་བོད་པའི་གློག་བརྙན་གཅིག་པོ་གཅིག་བདམས་ན་འགྲིག་མི་འདུག་ཡིན་ནའི་གློག་བརྙན་གསུམ་བདམས་ཡོད། གློག་བརྙན་གསུམ་འདི་ནང་ནས་དང་པོ་དེ་ཀུན་བཟང་སྐྱིད་རོང་ཁེ་ན་ཌ་ལ་བཞུགས་མཁན་གཞོན་སྐྱེས་གཅིག་རེད། ཁོ་རང་གི་གློག་བརྙན་རིང་པོ་ཐེངས་དང་པོ་འདི་རེད། 100 Sunsets། འདིའི་གློག་བརྙན་འདི་ཕ་གི་ཊོ་རོན་ཊོ་གི་Parkdale ཟེར་སའི་ས་ཁུལ་དེ་ད་བོད་པ་བསྡད་སའི་ས་ཁུལ་དེ་རེད། འདིའི་ནང་ཁོ་རང་གི་གློག་བརྙན་དཔེ་སྙན་པོ་ཅིག་བཟོས་གནང་ཤག་འདི་བསྟན་ཡ་ཡིན། ཨ་ནི་ཀུན་བཟང་སྐྱིད་རོང་ཁོ་རང་ཡང་ཕེབས་ཡ་ཡིན། ཨ་ནི་ད་ལྟ་གློག་བརྙན་འདི་ཊོ་རོན་ཊོ་གི་རྒྱལ་སྤྱིའི་གློག་བརྙན་དུས་སྟོན་ལ་ལས་ད་ལོ་བསྟན་སོང་ར། དེ་ཙང་ང་ཚོ་ར་བྱས་ན་དཔེ་སྤོབས་པ་བྱུང་། ང་ཚོའི་ད་བོད་པ་གཞོན་སྐྱེས་ཅིག་ནང་ནས་གློག་བརྙན་བཟོ་མཁན་དེ་འདྲ་ཅིག་ད་རྒྱལ་སྤྱིའི་ནང་ལངས་ཐུབ་པ་རེད། འདི་གཅིག་བྱས། དེ་མིན་པ་མོ་ལ་ཟེར་མཁན་སུད་སི་ནས་གློག་བརྙན་ཅིག་བསྟན་ཡིན། མོ་ལ་འདི་བཟོ་མཁན་འདི་གཡང་འཛོམས་བྷ་རའུན་དང་ཁོ་རང་པཱ་ལགས་མར་ཊིན་བྷ་རའུན་ཁོ་རང་གཉིས་ཀྱིས་བཟོས་གནང་ཤག་གློག་བརྙན་འདིའི་བརྗོད་གཞི་འདི་འདི་རེད་ཤག་གཡང་འཛོམས་ལགས་ཁོ་རང་གི་ཨ་མ་ལགས་བསོད་ནམས་ལགས་ཁོ་རང་དང་ཁོ་རང་གི་ཨ་མ་ལགས་མོ་ལགས་ཁོ་རང་གཉིས་ཀྱི་བར་དུ་གི་ལོ་རྒྱུས་འདི་བྱས། ཨ་ནི་སྒྲུང་ཡང་དཔེ་སྙན་པོ་འདུག་ཅིག་ག་ད་ང་ཚོའི་ག་ཟེར་རེད། མི་རབས་རྙིང་པ་བོད་ནས་ཕེབས་མཁན་ཁོ་ཚོ་རྫོགས་འགྲོ་གི་ཡོད་རེད་པ། ད་ཁོ་ཚོའི་ལོ་རྒྱུས་རེ་བྱས་བྱས་དཔེ་སྙན་པོ་བཟོས་གནང་ཤག་གསུམ་པ་འདི་འདི་ཡིན། ག་རེ་ཟེར་རེད། Far From Home ཀྲིས་ཊི་ཏན་ཐོང་བཟོས་གནང་ཤག་ཀྲིས་ཊི་ཏན་ཐོང་ཁོ་རང་ང་ཚོའི་སྐུ་ངོ་དམ་པ་ཊི་སི་ཏན་ཐོང་ལགས་ཀྱི་ད་བུའི་སྐུ་ཟླ་རེད། ཨ་ནི་གློག་བརྙན་འདི་ཊི་སི་ལགས་ཁོ་རང་གི་ལོ་རྒྱུས་བྱས། ཁོ་རང་གི་སྐུ་ཟླ་ཇུ་ཌི་ལགས་ཁོ་རང་གཉིས་ཀྱི་ལོ་རྒྱུས་བྱས། དཔེར་ན་ཅིག་ཊི་སི་ལགས་སྔོན་མ་མོན་གྷོ་གི་གཞིས་ཆགས་དང་པོ་འགོ་བཙུགས་གནང་དུས་ཁོ་རང་འགོ་ཁྲིད་མཁན་དེ་རེད་འདུག་ག་འདི་ཡང་གློག་བརྙན་དཔེ་སྙན་པོ་དང་སྐྱོ་པོ་ཅིག་བཟོས་ཤག་ར། ད་གློག་བརྙན་འདི་ཚོ་གསུམ་བསྟན་ཡ་ཡིན། ང་ཚོ་ཡང་དུས་སྟོན་དེ་ནི་ས་ཆ་ག་བ་ལ་སྟོན་གནང་གི་ཡོད་རེད། ཨ་ནི་སྐབས་དེ་དུས་ཡང་གནད་ཡོད་ཀྱི་མི་སྣ་དེ་འདྲ་ཡང་ཕེབས་ཀྱི་ཡོད་རེད་ལགས། ད་གློག་བརྙན་དུས་སྟོན་འདི་ཚོགས་ས་འདི་ནམ་རྒྱུན་ནང་བཞིན་ང་ཚོའི་བུ་གསོ་ཁང་Tibetan Children's Village TCV ལ་ཚོགས་ཡ་ཡིན། ཨ་ནི་ད་མི་སྣ་ཏོག་ཙམ་ག་རེ་ཟེར་རེད། ད་སྐད་གྲགས་ཡོད་པ་དེ་འདྲ་གསུང་གི་ཡོད་རེད་པ། གཅིག་དེ་ཀི་རན་རའུ་སི་གློག་བརྙན་བཟོ་མཁན། ད་ཁོ་རང་ད་སྐད་གྲགས་ཆེན་པོ་དེ་འདི་རེད། ག་རེ་ཟེར། སྔོན་མ་ཨ་མིར་ཁཱན་གྱི་སྐུ་ཟླ་རེད་པ། ད་ཡིན་ནའི་ཁོ་རང་སོ་སོ་གློག་བརྙན་བཟོ་མཁན་བྱས། ཨ་ནི་ཅིག་རང་དབང་ཅན་གྱི་གློག་བརྙན་ལ་ཡང་ཁོ་རང་རྒྱབ་སྐྱོར་ཞེ་དྲག་གནང་མཁན་ཅིག་རེད། ཁོ་རང་ཅིག་ཕེབས་ཡིན། འདི་མིན་པ་ཨ་དིལ་ཧུ་སེན་ཟེར་ཡང་རྒྱ་གར་གྱི་འཁྲབ་སྟོན་པ་སྐད་གྲགས་ཆེན་པོ་ཅིག་རེད། ཁོ་རང་ཕེབས་ཡ་ཡིན། ཨ་ནི་ད་གསུམ་པ་འདི་ང་ཚོ་འདི་ཡོད། ཨུ་རུ་སུ་གི་གློག་བརྙན་བཟོ་མཁན་སྐད་གྲགས་ཆེན་པོ་ཅིག་ཨན་དྲེ་ཏར་ཀོབ་སི་ཀི་ཟེར་མཁན་ཅིག་ཡོད་རེད། ཁོ་རང་གི་བུ་འདི་ད་ལོ་ང་ཚོ་འདི་གློག་བརྙན་དུས་སྟོན་ཡོང་ཡ་ཡིན། བོད་ནས་ཡོང་རྒྱུའི་གློག་བརྙན་འདི་འདྲའི་གང་ཡང་མེད། མ་གཞི་སྤྱིར་བཏང་ང་ཚོ་བོད་ནས་བཟོས་པའི་གློག་བརྙན་དེ་ཚོ་བསྟན་དཔེ་ཁག་པོ་འདུག་ག་རེ་ཞུས་པ་ན། ཟླ་ཉིན་ར་བྱས་ན་པད་མ་ཚེ་བརྟན་ལགས་ཀྱི་གློག་བརྙན་གསར་པ་འདི་ང་ཚོ་བསྟན་ཡག་གི་ཐབས་ཤེས་ཞེ་དྲག་བྱས་པ་ཡིན། ཡིན་ནའི་མཐའ་མར་ང་ཚོ་ཆོག་མཆན་འདི་རག་མ་སོང་། རྒྱ་ནག་རང་ནས་རག་མ་སོང་། ད་དེ་ཁྱད་མཚར་རེད། ག་རེ་ཟེར་ན་གློག་བརྙན་ཕ་གི་ཡང་རྒྱ་གར་གྱི་དུས་སྟོན་གཞན་པ་འདི་འདྲའི་ནང་ལ་བསྟན་ཤག་རེད་པ། ད་ང་ཚོ་རྡ་རམ་ས་ལ་ཡིན་ཙང་ཡང་དམིགས་བསལ་ཁོང་ཚོ་ཏོག་ཙམ་ཅིག་དོགས་པ་རེ་བྱེད་ཀྱི་ཡོད་ས་རེད་པ། དེ་ཙང་ང་ཚོ་བོད་ནང་གི་གློག་བརྙན་དེ་ཚོ་བསྟན་ཡ་ཏོག་ཙམ་ཁག་པོ་འདུག་ངས་བལྟས་པ་ཡིན་ན་ར་སྤྱིར་བཏང་གི་གློག་བརྙན་དུས་སྟོན་འདི་རྒྱལ་སྤྱིའི་གློག་བརྙན་དུས་སྟོན་རེད་པ། དེ་ཙང་དམིགས་བསལ་གྱི་ཅིག་བོད་དོན་དང་འབྲེལ་བ་གང་ཡང་མེད་པའི་དེ་རེད་པ། དམིགས་ཡུལ་འདི། ཡིན་ནའི་ཅིག་གློག་བརྙན་དུས་སྟོན་འདི་རྡ་རམ་ས་ལ་ཚོགས་པའི་རྐྱེན་གྱིས་ད་འཛམ་གླིང་ག་ས་ག་ནས་རྒྱ་གར་ག་ས་ག་ནས་ད་གློག་བརྙན་བཟོ་མཁན་ཨ་ནི་ལྟད་མོ་ལྟ་མཁན་མང་པོ་ཅིག་ཕེབས་ཀྱི་ཡོད་རེད་པ། ཨ་ནི་ཁོང་ཚོ་མང་ཆེ་བོད་པའི་བོད་དོན་ཐོག་ལ་དམིགས་བསལ་ ཞེ་དྲག་མཁྱེན་གྱི་ཡོད་མ་རེད་བ། ཨ་ནི་དེ་གཅིག་ཕེབས་ཚར་དུས་འདི་སྒང་བུ་གསོ་ཁང་ལ་ཚོགས་དུས་རེད་བ། ཨ་ནི་གཞི་ནས་ཡང་བོད་དོན་ཐོག་ལ་ཁོང་ཚོ་ཏོག་ཙམ་ཅིག་མགོ་ཚོས་ཀྱི་འདུག་ཨ། འདི་ཙང་ངས་བལྟས་པ་ཡིན་ན་གལ་ཆེན་པོ་མཐོང་འདུག། District Election Officer.